ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་16ཕྱི་མ་དང་། ཕྱི་ལོ་2021ལོའི་ཟླ་བ་12ཀྱི་ཚེས་20རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྟོན་པའི་རྗེས་འབྲང་པ་ཕན་ཚུན་བར་འབྲེལ་ལམ་དམ་ཟབ་དགོས་གལ་སྐོར་ལ་བཀའ་སློབ་སྩལ་བའི་སྐོར་དང་། རྒྱ་གར་རྒྱལ་ཡོངས་ཀྱི་དང་བླངས་ཞབས་ཞུ་ཚོགས་པའི་སྤྱི་ཁྱབ་གཙོ་འཛིན་སྐུ་ཞབས་མོ་ཧན་བྷ་ག་ཝཏ་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་པའི་སྐོར། དཔལ་ལྡན་ཚོགས་གཙོ་མཆོག་དང་སྲིད་སྐྱོང་མཆོག་ནས་རྒྱ་གར་རྒྱལ་ཡོངས་ཀྱི་དང་བླངས་ཞབས་ཞུ་ཚོགས་པའི་སྤྱི་ཁྱབ་གཙོ་འཛིན་མཆོག་ལ་འཚམས་ཞུའི་མཇལ་འཕྲད་ཞུས་པའི་སྐོར། དགེ་འདུན་པ་བསྟན་འཛིན་དར་རྒྱས་ལགས་འདས་ལོའི་སྤྱི་ཟླ་9པའི་ནང་འཛིན་བཟུང་གིས་གར་སོང་ཆ་མེད་དུ་གྱུར་བའི་སྐོར། བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་གྲོས་ཚོགས་འཐུས་མི་སོགས་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་ཉིན་དྲུག་པ་དེ་བཞིན་ལེགས་པར་མཇུག་སྒྲིལ་བའི་སྐོར། ད་ག་ནང་བཞིན་ཡུ་རོབ་བོད་རིགས་ཚོགས་པ་ཁག་གི་ལོ་འཁོར་ཚོགས་ཆེན་ཐེངས་གཉིས་པ་སྐོང་ཚོགས་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཁ་ཉིན་ཕྱི་ཚེས་19རེས་གཟའ་སྤེན་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨིན་ཌོ་ནེ་ཤི་ཡ་དང་མ་ལེ་ཤི་ཡ། འབར་མ། ཤྲི་ལང་ཀ། ཐའི་ལེན་བཅས་ཀྱི་གནས་བརྟན་སྡེ་པའི་རྗེས་འབྲང་པ་རྣམས་ལ་གཙོ་བོར་དམིགས་ཏེ་ཉིན་གྲངས་གཉིས་རིང་མདོ་དྲན་པ་ཉེར་བཞག་གི་བཀའ་ཆོས་དེ་བཞིན་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཙོ་བོར་ནང་པ་སངས་རྒྱས་པའི་ཆོས་ལུགས་དེ་བཞིན་ལོ་མང་ནས་བརྟན་པོ་གནས་ཡོད་པ་དང་། དེང་སྐབས་ནུབ་ཕྱོགས་རྒྱལ་ཁབ་ཁག་ནས་དོ་སྣང་བྱེད་བཞིན་ཡོད་པར་སྟོན་པའི་རྗེས་འབྲང་པ་ཚོས་ནང་པ་སངས་རྒྱས་པའི་ཆོས་དེ་སྔ་ཡོད་པ་དེ་དག་མུ་མཐུད་ནས་རྒྱུན་གནས་ཐུབ་ཐབས་དང་མི་ཉམས་གོང་སྤེལ་གནང་དགོས་གལ་སྐོར་ལ་བཀའ་སྩལ་བ་དང་སྦྲགས། པཱ་ལིའི་ཆོས་བརྒྱུད་འཛིན་མཁན་དང་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་བར་ལ་སྔར་ལྷག་འབྲེལ་ལམ་དམ་ཟབ་དགོས་གལ་སྐོར་ལ་བཀའ་སྩལ་ཡོད་པ་རེད། ང་རང་ཚོ་དེ་པའི་ལོ་སྟོང་ཕྲག་གི་རིང་ལ་བཅོམ་ལྡན་འདས་ཀྱི་རྗེས་འབྲང་པའི་རྣལ་མ་ཡིན་བསྡད་པ་ང་རང་ཚོ་ད་གཅིག་གིས་གཅིག་གི་བོད་ཀྱི་གནས་ཚུལ་ཤེས་པའི་ཐོག་ནས་ཨེ་ནི་ང་ཚོ་ད་ཐུན་མོང་གི་ཨེ་ནི་བཅོམ་ལྡན་འདས་ཀྱི་ཆོས་ཚུལ་འདི་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་ད་བར་དུ་གནས་པ་ཡོད་པ་དེ་དེ་བོད་ཀྱི་མུ་མཐུད་ནས་གནས་ཡག་དང་། ཡང་ཅིག་བར་སྐབས་ཉམས་པ་དེ་ཚོ་བྲལ་ཏེ་ཅིག་གི་ཉམས་པ་སོར་ཆུད་ཐུབ་ཡག་ཅིག་གི། དཔེར་ན་རྒྱ་ཧོར་བོད་གསུམ་གྱི་ཡུལ་གྲུ་ཁག་མང་པོ་ཅིག་ལ་བར་སྐབས་བསྟན་པ་ཏོག་ཙམ་ཉམས་ཡོད་རེད། ད་ཡང་དེའི་དེ་ཡག་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཐུབ་ཡག་ཅིག་གི་ཞེས་ངས་ཡི་འདི་སྨོན་ལམ་རྒྱབ་བསྡད་ཀྱི་ཡོད། ཨེ་ནི་ཆོས་གྲོགས་རྣམ་པ་ཚོས་འདི་དགོངས་པ་བཅངས། ཨེ་ནི་དེ་མིན་གྱི་ད་དེ་སྔ་སངས་རྒྱས་པའི་ཆོས་འབྲེལ་བ་མེད་དུ་དེ་ཚོ་གྲས་ཀྱི་སངས་རྒྱས་པའི་ཆོས་ནང་ལོགས་ལ་ཡ་སེམས་ཁམས་རིག་པའི་སྐོར་དེ་ཚོ་གྲས་དང་། ཨེ་ནི་ལྟ་གྲུབ་ཀྱི་སྐོར་དེ་ཚོ་གྲས་དེ་ཞེ་པོ་ཅིག་གི་ད་རྒྱ་ཆེན་པོ་དང་གཏིང་ཟབ་པོ་བྱས་ནས་ཡོད་པ་ཡིན་དུས་ཙང་ནས་ཡང་ཆོས་དད་ཡོད་མིན་ལ་མ་ལྟོས་པའི་དོ་སྣང་བྱེད་མཁན་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཅིག་གི་དུས་ཚོད་དེ་ང་རང་ཚོ་སྔོན་ལ་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར་ཡིན་པ་ཚོས་ཡང་ང་རང་ཚང་མ་ལོ་ཅིག་ཕར་ཚུར་ཅིག་འབྲེལ་བ་བྱེད་ཡ་དེ་ག་ཚོད་ཐུབ་ཐུབ་ཀྱི་ད་ཤུགས་ཆེ་རུ་བཏང་ནས། ཨེ་ནི། ད་ནམ་རྒྱུན་ཤོད་སྟངས་རུ་བྱས་པ་ཡིན་ན་པཱ་ལི་གི་ཆོས་བརྒྱུད་དང་ལེགས་སྦྱར་གྱི་ཆོས་བརྒྱུད་བྱས་ནས་ད་འདུག་སེ་ཡོད་རེད། བྱས་ཙང་ཨེ་ནི། སྐབས་རེ་ང་རང་ཚོ་ཏོག་ཙམ་ཞིག་འབྲེལ་བ་ཉུང་དྲགས་པའི་བཟོ་འདྲ་ཅིག་ད་ང་ཚོ་པཱ་ལི་གི་ཆོས་བརྒྱུད་དང་ཨེ་ནི་ལེགས་སྦྱར་གྱི་ཆོས་བརྒྱུད་ཨེ་ནི་དེ་ང་རང་ཚོ་མང་ཙམ་བོད་སྐད་ད། བགྲོ་གླེང་བྱེད་ཡག་རོ་བྱུང་ན་ཕན་ཐོགས་ཏན་ཏན་ཡོང་གི་རེད། ད་རིང་རེས་གཟའ་ཟླ་བའི་སྔ་དྲོ་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཞུ་ཚོགས་པ་RSSཡི་སྤྱི་ཁྱབ་གཙོ་འཛིན་མཆོག་གིས་གཙོས་པའི་ཚོགས་པའི་འགོ་ཁྲིད་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་ཡོད་པ་རེད། མཇལ་བཅར་ཞུ་མཁན་ཁོངས་སུ་ཚོགས་པའི་འགོ་ཁྲིད་ཁག་གསུམ་འདུག་པ་དང་། དེ་དག་གི་ཁོངས་ནས་རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཞུ་ཚོགས་པ་RSSཡི་སྤྱི་ཁྱབ་གཙོ་འཛིན་སྐུ་ཞབས་མོ་ཧན་བྷ་ག་ཝཏ་མཆོག་དང་། ཚོགས་པའི་འགོ་ཁྲིད་རྒན་གྲས་སྐུ་ཞབས་ཨིན་དྲེཤ་ཀུ་མར་མཆོག་ གཞན་ཡང་ཚོགས་པས་རྒྱ་གར་བྱང་ཕྱོགས་མངའ་སྡེ་ཁག་ལྔ་ཡི་འགན་འཛིན་བྱས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གྲུབ་པའི་རྗེས་སུ་རྒྱ་གར་འགོ་ཁྲིད་དེ་དག་གི་ཕོ་བྲང་དུ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གཙོས་པའི་བཀའ་བློན་རྣམ་པ་གསུམ་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་བཅས་དང་ཡང་ཟུར་དུ་མཇལ་འཕྲད་ཞུས་ཡོད་པ་རེད། ཕོ་བྲང་ནས་ཕྱིར་ཐོན་རྗེས་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་རིང་གི་མཇལ་ཁའི་སྐོར་ལ་ངོ་སྤྲོད་གནང་གསལ། མཇལ་ཁའི་སྐབས་ལ་ང་བཅར་མེད། ད་ལྟ་ད་རྒྱ་གར་གྱི་ད་ལྟ་དཔོན་རིགས་དེ། Rashtriya Swayamsevak ད་རྒྱ་གར་ནང་སྒྲིག་འཛུགས་ཆེ་ཤོས་ཅིག་གི་འགོ་གཙོ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ཁོ་རང་གི་ཕྱག་ལས་གནང་ཡ་ཚོ་མང་ཆེ་ཅིག་རྒྱ་གར་ནང་ལོགས་དང་རྒྱ་གར་མི་མང་གི་བདེ་དོན་དང་དེ་འདྲའི་གི་འབྲེལ་བའི་ཐོག་ནས་གནང་གི་ཡོད་དུས། ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁའི་སྐབས་ལ་ཡང་སྲིད་སྐྱོང་ད་རིང་བཅར་མ་དགོས་བྱས་པ་རེད། ཨ་ནི་ལྷག་པར་དུ་ད་ལྟ་ད་སྐུ་མདུན་མཇལ་ཁ་དེ་རྩ་བའི་གི་གནད་ཡོད་མི་སྣ་ཁ་ཤས་ཁ་ཤས་ལ་ཡང་ད་ཅིག་གནང་གི་ཡོད་རེད། ཨ་ནི་ཚང་མ་ལ་གནང་ཡ་འདི་ཁག་པོ་ཆགས་ཀྱི་རེད་པ། ག་ཟེར་ན་ད་ལྟའི་ནད་ཡམས་འདི་འཇམ་མེད་དུས་ཙམ་པ། ཨ་ནི་ད་རིང་དམིགས་བསལ་བྱས་བྱས་ནམ་རྒྱུན་ཡིན་ན་གཉིས་གཉིས་མ་བཏང་གནང་གི་ཡོད་མ་རེད། ད་རིང་དམིགས་བསལ་བྱས་བྱས་ཁོང་རྣམ་པ་གསུམ་རྒན་པ་གསུམ་མཇལ་ཁ་འདུག་སེ་བཏང་གནང་བ་རེད། དེ་ཡིན་ཙམ་པ་ནང་དོན་གཙོ་བོ་ད་འགྲོ་བ་མི་ལ་ཕན་ཡ་དང་དེ་འདྲའི་སྐོར་ལ་མ་གཏོགས་ཅིག་གི་གཞན་པ་ད་དམིགས་བསལ་བཀའ་མོལ་ཞུ་ཡ་འདྲ་བོ་ད་འཛམ་བུ་གླིང་སྤྱི་ལ་ཕན་པའི་གི་བཀའ་མོལ་དེ་འདྲ་གནང་ཡོད་ཀྱི་རེད་བསམ་གྱི་འདུག། དེ་ནང་བཞིན་རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཞུ་ཚོགས་པ་RSS་གི་འགོ་ཁྲིད་རྒན་གྲས་སྐུ་ཞབས་ཨིན་དི་རེཤ་ཀུ་མར་མཆོག་གིས་མཇལ་ཁའི་སྐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཏུ་གཙོ་བོར་འཛམ་གླིང་ཞི་བདེའི་དགོས་མཁོ་དུས་ལ་བབ་ཡོད་པ་དང་། ལྷག་པར་དུ་རྒྱ་གར་ནི་ཆོས་ལུགས་མཐུན་སྒྲིལ་གྱི་དཔེ་མཚོན་བཟང་ཤོས་ཤིག་དང་འཛམ་གླིང་ཞི་བདེའི་སླད་ལ་གལ་འགངས་ཆེན་པོ་ཆགས་ཡོད་སྐོར་འགྲེལ་བརྗོད་འདི་ལྟར་གནང་འདུག། एक बात पर बहुत ज़्यादा चर्चा हुई कि अब समय आ गया है विश्व शांति के लिए और संघर्षों से मुक्त करने के लिए रिलीजियस हार्मोनी का बेस्ट मॉडल भारत है, ऐसा पूज्य दलाई लामा जी ने कहा। और इसको प्रीच करना, it is the utmost duty। अच्छा सर। तो इसलिए भारत जो है इंक्लूसिव है, acceptance and respect for all। आज विश्व शांति के लिए ये सबसे अधिक ज़रूरी है कि भारत की इस बात को सारा विश्व जाने और भारत भी जाने और माने। और इसी के साथ साथ ये आया कि दुनिया में जो विस्तारवाद है, इसको कहीं रुकना चाहिए। Every's independence should be honored। ཕྱོགས་མཚུངས་ཁོང་གིས་རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཞུ་ཚོགས་པའི་སྤྱི་ཁྱབ་གཙོ་འཛིན་སྐུ་ཞབས་མོ་ཧན་བྷག་ཝད་མཆོག་གི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གནད་དོན་གཙོ་བོར་བོད་ནི་ང་ཚོའི་སྤུན་ཉེ་རྒྱལ་ཁབ་ཅིག་ཡིན་པ་དང་བོད་ཀྱི་བདེ་སྡུག་ཐོག་ལ་ང་ཚོས་དུས་རྟག་ཏུ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཞུ་དང་ཞུ་རྒྱུ་ཡིན་ཅེས་སྙན་སེང་ཞུས་ཡོད་སྐོར་ངོ་སྤྲོད་གནང་ཡོད་པ་རེད། और तिब्बत हमारा एक भाई देश है, इसलिए हम आपके हर सुख दुख में आपके साथ हैं, थे, हैं और सदा रहेंगे। རྒྱ་གར་རྒྱལ་ཡོངས་ཀྱི་མི་མང་གི་སྤྱི་པར་ཞབས་ཕྱི་ཞུ་མཁན་སྒྲིག་འཛུགས་ཆེ་ཤོས་གྲས་ཡིན་པ་Rashtriya Swayamsevak Sangh བསྡུས་མིང་ལ་RSS་ཡི་སྤྱི་ཁྱབ་འགན་འཛིན་སྐུ་ཞབས་མོ་ཧན་བྷ་ག་ཝད་མཆོག་རེས་གཟའ་ཕུར་བུའི་ཉིན་ཉིན་གྲངས་ལྔའི་རིང་ལ་ཡ་མཛད་རིམ་ཆེད་དུ་འདི་ག་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་དུ་ཕེབས་འབྱོར་བྱུང་ཡོད་པ་དང་། ཁ་སང་གཟའ་ཉི་མའི་ཕྱི་དྲོ་ཀང་ར་རྫོང་དུ་རྟེན་གཞི་བྱས་པའི་གཞུང་གི་པོ་ལི་ཊེག་ནིག་སློབ་གཉེར་ཁང་གི་ཚོགས་ཁང་དུ་མཛད་སྒོའི་ཐོག་ལ་ཁོང་ཆེད་ཕེབས་གནང་སྟེ། རྒྱ་གར་སྤྱི་ཚོགས་ནང་རྒྱ་གར་རྒྱལ་ཡོངས་དང་བླངས་སྤྱི་ཚོགས་ཞབས་ཞུ་ཚོགས་པའི་འགན་འཁྲི་ཞེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་དང་དྲི་བ་དྲིས་ལན་གྱི་ལས་རིམ་ཞིག་གནང་བའི་མཛད་སྒོའི་ཐོག་ལ་ཇི་ལྟར་མགྲོན་འབོད་གནང་བ་བཞིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཙོས་པའི་སྤྱི་འཐུས་རྒྱུན་ལས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་དང་སྤྱི་འཐུས་རྒྱུན་ལས་དགེ་བཤེས་རྔ་བ་གངས་རི་ལགས། སྤྱི་འཐུས་རྒྱུན་ལས་དགེ་གདོང་ཕུར་པ་རྡོ་རྗེ་ལགས་བཅས་ཆེད་ཕེབས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་གཞུང་མང་གཉིས་ནི་བོད་མི་ཚོར་བཀའ་དྲིན་ཆེན་པོ་ཡིན་པས། ས་གནས་སུ་རྒྱ་གར་གྱི་འགོ་ཁྲིད་གང་འདྲ་ཞིག་ཕེབས་ཡང་ང་ཚོའི་ངོས་ནས་ཐུགས་རྗེ་ཆེ་ཞུ་རྒྱུའི་འགན་ཆགས་ཡོད་སྟབས། ད་ཐེངས་རྒྱ་གར་གྱི་དབུ་ཁྲིད་ཁོང་རྣམ་པ་མཇལ་བཅར་ལ་ཕེབས་ཡིན་སྐོར་ངོ་སྤྲོད་འདི་ལྟར་གནང་སོང་། ད་རིང་རྒྱ་གར་རྒྱལ་ཡོངས་ཀྱི་ད་Rashtriya Swayamsevak Sangh ཞེས་ནས་ད་མི་མང་གི་སྤྱི་པའི་ཞབས་ཞུ་མཁན་གྱི་སྒྲིག་འཛུགས་ད་འགོ་གཙོ་ཨ་ནི་མོ་ཧན་བྷག་ཝད་ཇི་ད་རིང་དེ་ཧི་མ་ཅལ་ལ་ཕེབས་བསྡད་ཡོད་རེད། སང་ཉིན་ཞོགས་ཀས་སྐུ་མདུན་མཇལ་ཁ་ཞུ་ཡ་རེད། དེ་ཡིན་ཙང་ང་ཚོ་སྤྱི་བཏང་གི་རྒྱ་གར་གྱི་འགོ་ཁྲིད་སུ་ཕེབས་པ་ཡིན་ནའི་ང་ཚོ་ད་རྒྱ་གར་ང་ཚོ་བོད་མི་ཚོ་ལ་ཡ་རྒྱ་གར་གཞུང་དང་མི་མང་བཀའ་དྲིན་ཆེན་པོ་ཡིན་པས་སོང་ཙང་ཨ་ནི་ང་ཚོ་ག་དུས་ཡིན་ནའི་ཐུགས་རྗེ་ཆེ་ཞུ་ཡ་གི་གཙོ་བོ་འདྲ་བྱས་བྱས་འདུག་བྱས་ནས་བཅར་གི་ཡོད། ཨ་ནི་ད་རིང་འདུག་བྱས་ནས་བཅར་བ་ཡིན། ཨ་ནི་གཙོ་བོ་ཁོ་རང་ཚོ་ད་ལྟ་ཅིག་གི་ག་རེ་ཟེར་དགོས་རེད། མཛད་སྒོ་འདི་ང་ཚོ་སྐད་ཆ་བཤད་ཡ་དང་དེ་འདྲ་གང་ཡང་ཡོད་མ་རེད། ང་ཚོ་མཇལ་འཕྲད་འདི་སང་ཉིན་ཡིན། སྐུ་མདུན་མཇལ་ཁ་གྲུབ་པའི་རྗེས་ལ་ཡ་འདུག་སེ་ཡ་ཞུ་ཡ་ཡིན། ད་རིང་ཁོ་རང་ཚོ་ནང་ལོགས་ཀྱི་ད་ཅིག་རྒྱ་གར་ནང་ལོགས་ལ་ཡ་ཅིག་ཁོ་རང་ཚོ་ཚོགས་པའི་གི་ལྟ་བ་དང་ལངས་ཕྱོགས་དང་ལས་དོན་བྱེད་ཕྱོགས་དང་དེ་འདྲའི་སྐོར་ལ་ཡ་བཀའ་མོལ་རེ་བཞག་ཞུ་ཡ། བོད་ཁམས་དཀར་མཛེས་ཁུལ་སེར་ཤུལ་རྫོང་བ་རོང་དགོན་པའི་དགེ་འདུན་པ་བསྟན་འཛིན་དར་རྒྱས་ལགས་འདས་ལོའི་སྤྱི་ཟླ་9པའི་ནང་འཛིན་བཟུང་གིས་ད་བར་ཁོང་གི་གཟུགས་གཞིའི་གནས་སྟངས་དང་གནད་དོན་གང་གི་འོག་ལ་འཛིན་བཟུང་བྱས་ཡོད་པ་སོགས་ཁ་གསལ་མེད་པ་རེད་འདུག་དེ་ཡང་གནས་ཚུལ་བྱུང་ཁུངས་ལ་གཞིགས་ན། ཕྱི་ལོ་2020ལོའི་སྤྱི་ཟླ་9པའི་ནང་དགེ་འདུན་པ་བསྟན་འཛིན་དར་རྒྱས་ལགས་དང་དགེ་འདུན་པ་གཞན་ཞིག་གིས་རྒྱ་ནག་གཞུང་གིས་བོད་དེ་ཞི་བའི་བཅིངས་འགྲོལ་ཟེར་བ་བཏང་ནས་ལོ་70འཁོར་ཟེར་བ་སྲུང་བརྩི་བྱས་པ་དེར་ངོ་རྒོལ་གནང་བར་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་ཏེ། ད་ལྟ་སེར་ཤུལ་རྫོང་གི་བཀག་ཉར་ཁང་དུ་བཀག་སྐྱིལ་བྱས་ཡོད་པའི་གནས་ཚུལ་ཐོན་བཞིན་ཡོད་པ་རེད། བརྒྱུད་ལམ་ཁག་གི་ནང་ལ་གནས་ཚུལ་སྤེལ་བ་ལྟར་ན། དགེ་འདུན་པ་དར་རྒྱས་ལགས་ཀྱི་ཁ་པར་གྱི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་ཕྱི་ཕྱོགས་ཀྱི་གནས་ཚུལ་ཉར་ཚགས་བྱས་ཡོད་ཚུལ་གྱི་ཉེས་འཛུགས་བྱས་ནས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་དང་། དགེ་འདུན་པ་ཁོང་དང་ལྷན་དུ་དགེ་འདུན་པ་གཞན་ཁག་ཅིག་ཀྱང་འཛིན་བཟུང་བྱས་ཡོད་པ་གསལ་འདུག་ལ། རྒྱ་ནག་གཞུང་གིས་དར་རྒྱས་ལགས་འཛིན་བཟུང་བྱས་ཏེ་ད་ལྟ་ལོ་གཅིག་ལྷག་འགྲོ་བཞིན་ཡོད་ཀྱང་། ད་དུང་ཁོང་གི་ནང་མི་ཉེ་འབྲེལ་སུས་ཀྱང་ཁོང་བཙོན་འཇུག་ཁྲིམས་ཐག་བཅད་ཡོད་མེད་དང་། ད་ལྟ་གང་དུ་ཡོད་མེད་ཤེས་རྟོགས་མེད་པ་གསལ་ཡོད་པ་རེད། སྐབས་17པའི་བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་ཟླ་བ་འདིའི་ཕྱི་ཚེས་13ནས་23བར་བཅས་ཉིན་གྲངས་10འི་རིང་ལ་རྒྱ་གར་གྱི་རྒྱལ་ས་ལྡི་ལིར་གཞུང་འབྲེལ་ཕྱོགས་ཕེབས་ཀྱིས་རྒྱ་གར་གྱི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་དང་ཕྱི་རྒྱལ་གཞུང་ཚབ་སོགས་གནད་ཡོད་མི་སྣ་ཁག་ཅིག་དང་ལྷན་དུ་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་དང་གནང་མུས་ཡིན་པ་བཞིན། ཁ་ཉིན་ཕྱི་ཚེས་18དང་19གཟའ་མཇུག་ཏུ་བོད་མི་མང་སྤྱི་འཐུས་རྣམ་པས། རྒྱ་གར་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཁག་ཅིག་དང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་ཆེན་མོ། སི་ལོ་ཝ་ཀི་ཡ་གཞུང་ཚབ་ཆེན་མོ། ལ་ཐི་བི་ཡ་གཞུང་ཚབ་ཆེན་མོ་གཞོན་པ་སོགས་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་འདུག་དེ་ཡང་རྒྱ་གར་གྲོས་ཚོགས་གོང་མའི་ཨོ་ཌི་ཤ་མངའ་སྡེའི་འཐུས་མི་སྐུ་ཞབས་སུ་ཇིད་ཀུ་མར་མཆོག་དང་། གྲོས་ཚོགས་གོང་མའི་ལྡི་ལི་འཐུས་མི་སྐུ་ཞབས་ཧར་ཤ་ཝར་དན་མཆོག་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ན་རེན་དར་དཱ་མོ་དར་ཇཱ་དབ་མཆོག་གྲོས་ཚོགས་གོང་མའི་ཀར་ན་ཊ་ཀ་མངའ་སྡེའི་འཐུས་མི་སྐུ་ཞབས་ཇའི་རམ་ར་མེཤ་མཆོག་བཅས་དང་མཇལ་འཕྲད་གནང་འདུག་གཞན་ཡང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་ཁང་དུ་མགྲོན་འབོད་ལྟར་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་དང་པོ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛའ་གྲོགས་སྐུ་ཞབས་ཝཱ་སི་ལབ་ཧེ་ཝེལ་མཆོག་འདས་གྲོངས་སུ་གྱུར་ནས་ལོ་ངོ་10འཁོར་བའི་དུས་དྲན་མཛད་སྒོར་མཉམ་ཞུགས་ཀྱིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་ཆེན་མོ་དང་སི་ལོ་ཝེ་ཀི་ཡ་གཞུང་ཚབ་ཆེན་མོ། ལ་ཐི་བི་ཡ་གཞུང་ཚབ་ཆེན་མོ་གཞོན་པ་སོགས་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་འདུག་དེ་ནས་ལས་རིམ་གྱི་མཐའ་མར་ཁ་ཉིན་ཕྱི་ཚེས་18དང་19བཅས་གཟའ་མཇུག་ཏུ་ཉིན་གྲངས་གཉིས་རིང་ལ་ཡང་ཡུ་རོབ་བོད་མི་མང་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་ཐུབ་བསྟན་རྒྱ་མཚོ་ལགས། བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས། དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥར་སི་བསོད་ནམས་ཚེ་རིང་ལགས། སྦྲ་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་བཅས་ཐུན་མོང་གིས་གཙོ་བོར་འགན་བཞེས་པའི་ཐོག་ཧྥ་རན་སི་བོད་རིགས་ཚོགས་པ་དང་སུད་སི་སྐུ་ཚབ་དོན་ཁང་གཉིས་ཀྱི་གོ་སྒྲིག་འོག་ལ་བོད་རིགས་ཚོགས་པ་ཁག་གི་ལོ་འཁོར་ཚོགས་ཆེན་ཐེངས་གཉིས་པ་དེ་བཞིན་ཧྥ་རན་སི་རྒྱལ་ས་པེ་རིས་རྟེན་གཞི་བྱས་པའི་རིག་པ་ཆོས་ཚོགས་སུ་སྐོང་ཚོགས་གནང་འདུག་ཚོགས་ཆེན་ཐོག་ལ་ཡུ་རོབ་བོད་རིགས་ཚོགས་པ་ཆེ་ཁག་སྟེ་ཨོ་གླིང་དང་སྦེལ་ཇི་ཡམ། ཅེཀ་སྤྱི་མཐུན་རྒྱལ་ཁབ། ཧྥ་རན་སི། འཇར་མ་ནི། ཨི་ཊ་ལི། ནེ་དར་ལན་སི། པོ་ལན། སུད་སི། སི་པེན་བཅས་ཀྱི་ཚོགས་གཙོ་དང་ཚོགས་གཞོན་སོགས་ཁྱོན་ཚོགས་བཅར་བ་20དང་ལས་བྱེད་ཁག་ཅིག་བཅས་མཉམ་ཞུགས་ཀྱིས་ཡུ་རོབ་བོད་རིགས་ཚོགས་པ་ཁག་ཕན་ཚུན་འབྲེལ་ལམ་དམ་ཟབ་ཐོག་རྒྱལ་བའི་བཀའ་དགོངས་འགལ་མེད་བསྒྲུབ་རྒྱུ་དང་། བོད་མིའི་སྒྲིག་འཛུགས་ལ་དབུ་འོག་དཔུང་འདེགས་ཞུ་ཕྱོགས། ཆོས་དང་རིག་གཞུང་སྐད་ཡིག་སོགས་འཛིན་སྐྱོང་སྤེལ་གསུམ་བྱེད་ཕྱོགས་སྐོར་དང་ནང་བཞིན་2022ལོའི་པེ་ཅིང་ཨོ་རྩལ་འགྲན་ཚོགས་ལ་གཞི་རྒྱ་ཆེ་བའི་ངོ་རྒོལ་ལས་འགུལ་སྤེལ་ཕྱོགས་སོགས་ཀྱི་སྐོར་ལ་བགྲོ་གླེང་དང་གྲོས་བསྡུར་ལྷུག་པོ་གནང་སྟེ་གྲོས་ཆོད་ཁག་ལྔ་ལ་གཏན་འབེབས་ཀྱིས་ཚོགས་ཆེན་ལེགས་པར་མཇུག་སྒྲིལ་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།